ད་དེ་སྒྲོལ་ནལ་ཁོ། སྒྲོལ་ནལ་འབབ་ཆུ་གི་ད་ཆུ་གི་ད་རྩེ་རྩེ་ལ་དུ་ང་ཚོ་སླེབས་མ་སོང་རེད་ད། ཆུ་མར་བབས་ས་གི་སུམ་མདོ་དེ་སླེབས་ས་རེད། ད་དེ་སྐྱིད་ག་ནས་གང་དུ་དངོས་གནས་བོད་ནང་ལ་ཆུ་འདི་འདྲ་ག་ཚོད་རེད། སྟོང་ཕྲག་འབུམ་ཕྲག་ཡོད་རེད་བ། ང་ཚོ་དེ་ཆུ་ཁ་ཡག་དང་བཏུང་ཡག་དང་ད་དེ་ལས་ཐོབ་ཐང་ཁོ་རང་ཡོད་མ་རེད་ད་དེ་ལ། དངོས་གནས་ཁོ་རང་། གཅིག་ལུང་པ་གཞན་དག་རྒྱལ་ཁབ་གཞན་དག་གི་རི་ཆུ་སྙིང་རྗེ་བོ་དེ་ཚོ་མཐོང་དུས། སོ་སོའི་ཕ་ཡུལ་གྱི་རི་ཆུ་སྙིང་རྗེ་བོ་དེ་ཚོ་རེད་དྲན་གྱི་རེད། དྲན་གྱི་འདུག་ད་ང་ཚོ། ད་ཡིན་ན་ཡང་སོ་སོའི་ལུང་པ་རང་བཙན་ཤོར་དེ་རེད། དེ་ནས་ད་ཁོང་ཚོ་ས་མེད་མི་ནི་མ་འགྲོ་ས། ཨོ་ལ་སོ། ད་བོད་རང་བཙན་གྱི་རག་ན། མི་ནི་མ་འོངས་པ་མ་ཤི་གོང་ལ། སོ་ཡུལ་སུ་ཕ་ཡུལ་གྱི་རི་དང་ཆུ་དེ་ཚོ། ཅིག་ལྟ་ཡ་རག་རེད་བ། ད་དེ་རེད་བ་དེ། ལ་སྙིང་མ་འདྲ་བོད་པ་ཚོ། དེའི་རེ་བ་དེ་ལ་ས་དེ་ཤི་ཚར་ད་དེ་བོད། ཁ་མཁས་པོ་ག་ཚོད་མི་འདུག་ག་ཚོད་ཤི་ན་ཁོང་ཚོས་མར་དེ་ནི། ཨོ་དེ་ནི། བོད་རང་བཙན་སླར་གསོ་བྱེད་ཡག་གི་རེ་བ་ལ་ས་དེ་དེ་ནི་བོད་རེ་བ་ཚང་མ་ཤི་ཚར་ད། ཆོས་དང་རིག་གཞུང་བདག་པོ་རྒྱག་གི་ན་ཡ་དེ་ཚོ་ད་མགོ་སྐོར་རང་རེད། མགོ་སྐོར་རང་། ཨོ་དེ་འདྲ་རེད་ད་ང་ཚོ། དངོས་གནས་ཁོ་རང་། ད་ང་ཚོ་བོད་དེ་གཅིག་ཐུན་མོང་མ་ཡིན་པ་དང་དེ་ནི་འདྲ་འདྲའི་ནང་ནས་མ་འདྲ་བ་ད་ཞེ་པོ་ཅིག་ཡིན་ལབ་དགོས་རེད་བ། ད་བསམ་བློ་ཡག་པོ་གཏོང་ན་འཛམ་བུ་གླིང་གི་ནང་ལོགས་ལ་མི་རིགས་ག་ཚོད་ཡོད་བ་དེའི་ནང་ནས་ཐབས་སྐྱོ་ཤོས་དེ་ང་ཚོ་རེད། སོ་སོའི་ལུང་པ་དེ་དགྲ་ཡི་ལག་པ་ལ་ཤོར། སོ་སོའི་ནང་མི་སྤུན་མཆེད་ཁ་བྲལ། གཞུང་དང་དབུ་ཁྲིད་མི་ལུང་པ་ལ་གྱར། ད་ད་ལྟ་སོ་སོའི་ཕ་ཡུལ་གྱི་རི་དང་ཆུ་གི་མཛེས་སྡུག་དེ་ལྟ་ཡ་ཐོབ་ཐང་ཡོད་མ་རེད་བ། ཨ་ནི་མིའི་ལུང་པ་གི་རི་དང་ཆུ་འདྲ་བ་ལ་ལྟ། ད་གནས་སྟངས་དེ་འདྲའི་ཐབས་སྐྱོ་བོ་ཅིག་ནང་བསྡད་ཡོད་རེད་ད་ང་ཚོ། བོད་རང་བཙན་འདི་སླར་གསོ་བྱེད་ཐུབ་ན་ང་ཚོ་བཙན་བྱོལ་ནང་ཡོད་མཁན་འདི་ཚོ་ཕར་ཅིག་འགྲོ་ཐུབ་ཡ། གཞིས་བྱེས་འཛོམས་ཐུབ་ཡ། ནི་བོད་ལ་དངོས་གནས་སྐྱིད་པའི་ཉི་མ་ཅིག་ཤར་ཡ། སོ་སོའི་ཕ་ས་ཕ་ཡུལ་མཐོང་ཡ་ཅིག་ཡོང་གི་རེད་བ། བོད་རང་བཙན་གྱི་སླར་གསོ་བྱུང་ན་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་སོགས་ཡ་ད་ཡོང་གི་རེད། ཨ་ནི་འཛམ་བུ་གླིང་ལ་ནང་ཆོས་དར་སྤེལ་བྱེད་ཀྱི་ཡིན་ལབ་ཡ་དེ་སོགས་ཡང་། ཨ་ནི་དངོས་གནས་གོ་སྐབས་དམིགས་བསལ་བྱུང་གི་རེད་བ། ད་གཞན་པ་བོད་རང་བཙན་སླར་གསོ་བྱེད་ཡ་གི་རེ་བ་བརླག་ཚར་དུས། དེ་ནས་ད་ཆོས་དང་རིག་གཞུང་བདག་པོ་རྒྱག་གི་ཡིན་ལབ་ཡ་ད་ཅིག་འཛམ་བུ་གླིང་ལ་ཞེ་པོ་ཅིག་ལེགས་སྐྱེས་ཕུལ་གི་ཡིན་ལབ་ཡ་ད་ང་ཚོ་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་ལབ་ཡ་ད་ཚང་མ་མགོ་སྐོར་རང་རེད། མགོ་གཡོག་མགོ་སྐོར་རང་ང་ཚོ་བསམ་བློ་ཡག་པོ་གཏོང་ན། བོད་རང་བཙན་སླར་གསོ་བྱེད་ཡག་གི་རེ་བ་བརླག་ཚར་དུས་བོད་ཤི་ཚར་ད་དོ་དོ། བོད་ཀྱི་གེ་གོས་ཀྱི་བདག་པོ་རྒྱག་ཐུབ་མ་རེད་དེ་ནི། ད་རྒྱ་མི་གི་རྩ་ཁྲིམས་ཀྱི་འོག་ལ་ཆོས་དང་རིག་གཞུང་ཁོར་ཡུག་ཡོངས་རྫོགས་བདག་པོ་རྒྱག་མི་ཐུབ་པ་དེ། ད་ད་ལྟ་བར་མི་ལོ་60 70ལ་རག་ཐུག་དེ་ད་ང་ཚོ། འོ་དེ་འདྲ་རེད་ད། དེ་འདྲ་ཡིན་དུས་ད་ང་ཚོ་བོད་པ་ཚོ་དངོས་གནས་ཀྱི་ཀླད་ཕོ་རུས་དང་མགོ་རྣམ་ཅོག་དང་། དེ་ནི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཡོད་ན། ད་ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱེད་ས་དང་རེ་བ་རྒྱབ་ས་དེ་བོད་རང་བཙན་སླར་གསོ་བྱེད་ཡ་དེ་རེད། བོད་རང་བཙན་སླར་གསོ་བྱས་ནས་དེ་ནི་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་དང་སོ་སོའི་གཞུང་དེ་སོ་སོའི་ཕ་ས་ཕ་ཡུལ་སོ་སོའི་རྒྱལ་ས་ལ་ཕར་གདན་འདྲེན་བྱས་གཞིས་བྱེས་མཉམ་འཛོམས་བྱས། དེ་ནི་དངོས་གནས་ཀྱི་ད་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དང་དེ་ནི་འཛམ་བུ་གླིང་ལ་ཅིག་འགྲོ་བ་མི་ཡི་བཟང་སྤྱོད་དང་ཞི་བདེ་དར་སྤེལ་གཏོང་གི་ལབ་ན། ད་དངོས་གནས་རེ་བ་ཡོད་རེད། ད་དེ་ང་ཚོ་གི་གོ་སྐབས་ཡོད་རེད། དེ་འདྲ་བྱས་པ་ཡིན་ན་དེ་ང་ཚོའི་ལས་འགན་ཆགས་ཡོད་རེད། ཨ་ནི་དེ་མེད་པའི་གཞུག་ལ། ད་བོད་རང་བཙན་སླར་གསོ་བྱེད་ཐུབ་གི་མ་རེད། རྒྱ་མི་སྟོབས་ཤུགས་ཆེན་པོ་རེད། མི་འབོར་མང་པོ་རེད། འཛམ་བུ་གླིང་གི་རྒྱབ་སྐྱོར་ཡོད་མ་རེད་ལབ་ཀྱིན་རྒྱུ་མཚན་སྣ་ཚོགས་པ་བཙལ་བྱས་ནས་དེ་ནི་བོད་རང་བཙན་སླར་གསོ་བྱེད་ཡ་དེ་ཕར་བཞག་ཨ་ནི། རྒྱ་མིའི་ཁྲིམས་ཀྱི་འོག་ལ་འཛུལ་ཡག་དང་དབུ་མའི་ལམ་ཟེར་ཡག་དང་ད་ག་རེ་མིན་དགོས་ག་རེ་བཤད་པ་ཡིན་ན་ལས། གང་ལྟར་བོད་དེ་ག་ལེ་ག་ལེ་ཤི་འགྲོ་གི་རེད། དེ་ནི་བོད་རང་བཙན་སླར་གསོ་གི་རེ་བ་དེ་ཤི་ཚར་བའི་གཞུག་ལ། ད་དེ་ང་ཚོ་གི་ཧ་གོ་དགོས་ཀྱི་རེད། ཁས་ལེན་བྱེད་ཕོད་དགོས་ཀྱི་རེད་བ། ད་ཧ་ད་མང་ཆེ་གོ་གི་ཡོད་རེད། ལྷག་པར་དུ་འགན་ཡོད་མཁན་གྱི་དབུ་ཁྲིད་རྣམ་པ་དང་ད་ཚོགས་པ་སྡེ་ཁག་གི་གཞུང་དང་ཚང་མ་གི་ད་ང་ཚོ་མི་དཀྱུས་མ་ཅིག་ལ་ཡག་ཧ་གོ་གི་ཡོད་རེད་དེ། ད་དེ་ཁས་ལེན་གྱི་ཡོད་མ་རེད་བ། བློ་ཕམ་ཤོས་དེ། ཨོ་དེ་འདྲ་རེད་ད། ངའི་རོགས་པ་དེ་ཚོ་ནི་ས་ད་གི་ནི་མར་འགྲོ་ཚར་སོང་། ད་ང་ཆུ་དེ་ལ་སྐད་ཆ་བཤད་དེ་རེད་བ། ནི་ལྷག་འགྲོ་སོང་། ད་ཁོང་ཚོ་མཐོང་ཡ་ཁོར་མི་འདུག་ཨོ་དེ་འདྲ་རེད་ཤག་ད། ད་འབབ་ཆུ་གི་ཆུ་སྣ་དེ་ཡ་ད་ཕར་ཕྱོགས་གཞན་པ་ཅིག་ལ་འབྱོར་སོང་། ཨོ་དེ་ནི་དེ་འདྲ་ཡིན་འདུག་ཤ་ར་གཅིག་པའི་བོད་རིགས་སྤུན་ཟླ་ཚང་མ། ད་ཁོང་ཚོ་བསམ་ཡས་མི་ནི་འགྲོ་ཞིག་